སང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཁེ་ན་ཌ་ལ་བོད་དོན་ལས་འགུལ་རིགས་མ་འདྲ་བ་གཉིས་སྤེལ་ཡོད་པའི་སྐོར་དང་། ཡང་རྒྱ་ནག་དམར་ཤོག་ཚོགས་ཆེན་ཐེངས་20་པ་འཚོགས་བཞིན་པའི་སྐབས་སུ་ཨ་མི་རི་ཀས་རྒྱ་ནག་ལ་ཁ་གཏད་པའི་ཐབས་ཇུས་མ་འདྲ་བ་གཉིས་གསལ་བསྒྲགས་བསྐྱངས་ཡོད་པ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ཁེ་ན་ཌའི་ནང་ལ་འདས་པའི་ཟླ་བ་གཉིས་ཙམ་གྱི་རིང་རྐང་འཁོར་སྐོར་སྐྱོད་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་མཁན་སངས་རྒྱས་སྐྱབས་ལགས་དང་། དེ་ནས་བོད་མི་ཁག་ཅིག་མཉམ་འབྲེལ་གྱི་ཐོག་ནས་བོད་དོན་རྒྱང་རྒྱུག་གི་ལས་འགུལ་ཞེས་པ་སྤེལ་བཞིན་པའི་མགྲིན་ཚབ་པ་ཟླ་བ་ལགས་གཉིས་གདན་འདྲེན་ཞུས་ཏེ། ཁོ་ཚོས་རང་རང་གི་ས་ནས་སྤེལ་བཞིན་པའི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་གྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཐོག་མ་རྣམ་པ་གཉིས་ཆ་ལ་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ལྷག་དཀར། བཀྲ་ཤིས་བདེ་ལེགས། སངས་རྒྱས་སྐྱབས་ལགས། ཁྱོད་རང་གི་ལས་འགུལ་ག་དུས་མཇུག་རྫོགས་སོང་། ཨ་ནི་ལས་འགུལ་ཁྱོན་བསྡོམས་ས་ཆ་ག་བ་ག་བ་ལ་སྤེལ་ཡིན། ཨོ། ང་ལས་འགུལ་ད་ལྟ་དེ་གི་ཁ་ན་ཌ་གི་ཞིང་ཆེན་ད་ལྟ་གི་ག་རེ་ཟེར་ནི་རེད། ཝན་ཁུ་ཝར་ནས་འགོ་བཙུགས་ནས། ཨ་ནི་ད་ལྟ་དེ་ཁྲོ་རོན་ཁྲོ་བར་ལོགས་ལ་ཁ་ན་ཌ་རྒྱལ་ཡོངས་ལ་དེ་ཟླ་བ་གཉིས་དང་ཨ་ནི་ཉི་མ་གཉིས་གསུམ་ད་དེ་འདྲ་འགྲོ་ཡོད་རེད། ཨ་ནི་སྤྱི་ཟླ་8་པ་ཏ་རིག་15་ལ་མཇུག་རྫོགས་ཡིན། ལགས་སོ། ཨ་ནི་ད་ག་ནང་བཞིན་ཟླ་བ་ལགས། ད་ལྟ་ཁྱེད་རྣམ་པ་གི་བོད་དོན་རྒྱང་རྒྱུག་གི་ལས་འགུལ་དེ་སྤེལ་བཞིན་པ་ཡིན་ས་རེད་བ། དེ་རིང་། ལགས། དེ་རིང་ང་ཚོ་ད་ཐོག་མ་འདི་ལ་ནི་ད་ལྟ་སྲིད་འཛིན་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལྷག་དཀར་བཟང་ལ་ཞུ་ཡ་ཡིན། ད་དེ་རིང་ང་ཚོ་གི་ལས་འགུལ་གཏམ་བྱས་ནི་དེ་རིང་རྒྱང་རྒྱུག་གི་ཉི་མ་མཐའ་མ་ཅིག་ཆགས་བསྡད་ཀྱི་ཡོད། ལགས་སོ། དེ་ནས་ཁྱེད་རྣམ་པ་གི་ད་ལྟ་ལས་འགུལ་སྤེལ་བཞིན་པ་གི་ས་གནས་དེ་གང་རེད། ད་དེ་རིང་གཟའ་ལྷག་པ་གི་ཉིན་ཁར་མཇུག་རྫོགས་འདུག་ཨ། ལགས། ད་གཙོ་བོ་ང་ཚོ་འགོ་བཙུགས་ཡ་དེ་ས་གནས་ཊོ་རོན་ཊོ་ནས་འགོ་བཙུགས་བྱས། ཨ་ནི་ཊོ་རོན་ཊོ་ནས་གང་ལྟར་ས་གནས་གསུམ་བར་དུ་ང་ཚོ་གི་ད་ལྟ་མོན་ཊི་རི་ཡལ་བྱས། མོན་ཊི་རི་ཡལ་ནས་ཨོ་ཊ་ཝ་ནས། ཨོ་ཊ་ཝ་ནས་ཚུར་ཊོ་རོན་ཊོ་དུ་ཉི་མ་19་རིང་ལ་དུ་ང་ཚོ་གི་མཇུག་བསྡུ་ཡ་གི་དུ་ང་ཚོ་འཆར་གཞི་བཏིང་ཡོད། འདི་ཡིན་ཙང་དེ་རིང་ཉི་མ་མཐའ་མ་དེ་དུ་ཆགས་བསྡད་ཀྱི་ཡོད། ལགས་སོ། དེ་སངས་རྒྱས་སྐྱབས་ལགས། ཁྱོད་རང་གི་ལས་འགུལ་དེ་ས་གནས་དུ་བ་ལ་སྤེལ་དུས་སྐབས་ལ་ད་རྐང་འཁོར་སྐོར་སྐྱོད་བྱས་པ་དང་མཉམ་དུ་ས་གནས་མང་པོ་ཅིག་ལ་འགྲོ་ཡ། ཡིག་ཆ་བཀྲམ་ཡ་ད་དེ་འདྲའི་ལས་འགུལ་སྤེལ་ཡིན་ས་རེད། ལམ་བར་ནས་ད་ཟླ་བ་གཉིས་ལྷག་གི་རིང་ལ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་དུས་སྐབས་ལ། ལས་འགུལ་དེ་དང་མཉམ་དུ་ཡ་ཅིག་ལས་འགུལ་གྱི་རྣམ་པ་དེ་ག་འདྲའི་འདྲ་བོ་བྱས་སྤེལ་ཡིན། ལས་འགུལ་ད་རྐང་འཁོར་གྱི་ཐོག་ནས་བོད་དོན་ལས་འགུལ་ད་རང་དབང་གི་ཆེད་དུ་ལས་འགུལ་སྤེལ་ཡ་དེ་ད་ཝན་ཁུ་ཝར་ནས་དེ་ནས་ད་ཞིང་ཆེན་ཁག་བཞི་ལྔ་ཙམ་ད་དེ་འདྲ་ཅིག་བརྒྱུད་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ལམ་ཁ་ལ་ཅིག་མི་དེ་ཚོ་ལ་མི་འདྲ་མི་འདྲ་ལ་ཐུག་གི་རེད། ཨ་ནི་གྲོང་ཁྱེར་དང་གྲོང་གསེབ། དེ་ནས་ད་ཅིག་མགྲོན་ཁང་དང་ཟ་ཁང་། དེ་ནས་ཚིག་ཇ་ཁང་། དེ་འདྲ་ལ་ནི་ད་ལྟ་ཡིག་ཆ་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ནི་ཁྱིམ་ཚང་ད་གྲོང་གསེབ་དང་གྲོང་ཁྱེར་དག་གི་ཁྱིམ་ཚང་རེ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 ་གི་སྒོ་ལ་འགྲོ་ནས་ཡིག་ཆ་ག་ཚོད་ཡོད་པ་ཡིན་ན་དེ་གི་ད་ལྟ་གི་ང་ཚོའི་ཡིག་ཆ་དེ་ཨ་ནི་ད་བོད་གི་ནང་གི་ང་ད་ལྟ་གི་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་དགོས་ཡ་གི་དགོས་པ་རྒྱུ་མཚན་གི་དོན་ཚན་ལྔ་གི་ཐོག་ནས་ལས་འགུལ་དེ་སྤེལ་བསྡད་ཡོད་རེད། དེ་ཚོ་ཨ་ནི་ཁྱིམ་ཚང་རེ་རེ་གི་སྒོ་ཁ་གི་ད་སྒམ་ཆུང་ཆུང་དེ་གི་མེལ་བོག་སི་ནང་དེ་འདྲ་བྱས་ནས་ཡི་གེ་བཅང་གི་ཡོད་རེད། ཨ་ནི་དེ་འདྲ་བྱས་ནས་ངས་ལས་འགུལ་དེ་འདྲ་དྲིལ་བསྒྲགས་བརྒྱབ་ཡོད་རེད། དེ་ནང་བཞིན་ཡང་ལམ་བར་ནས་ཁྱོད་རང་གི་རྒྱ་མི་གི་རྒྱལ་དར་ཅིག་ཕབ་གི་བསྡད་ཡ་དེ་འདྲའི་གི་བརྙན་པར་ཅིག་ང་ཚོས་གོང་ནས་གཟིགས་འབུལ་ཞུས་ཡིན། དེ་གི་ས་ཆ་ག་བ་རེད། དེ་ཁ་ན་ཌ་གི་ཞིང་ཆེན་ད་ལྟ་དེ་གི་ད་ལྟ་གི་སེ་སི་ཀེ་ཆུ་ཝན་ཟེར་རྒྱུ་གི་ཞིང་ཆེན་གི་རྒྱལ་ས་ད་ལྟ་གི་རི་ཅའི་ན་ཟེར་རྒྱུ་གི་འཁྲིས་དེ་ག་རང་རེད། དེ་གི་དེ་ས་ཆ་དེ་སུམ་ཆ་དེ་ཊེན་སི་ཁེ་ན་ཌ་ཧའི་ཝེ་17་དང་ཨ་ནི་ད་ལྟ་གི་ཝའིཊ་ཝུཌ་ཟེར་རྒྱུ་གི་ད་ལྟ་གི་གྲོང་གསེབ་དེ་རེད། ཨ་ནི་དེ་ལ་ཨ་ནི་ཁོ་རང་ཚོ་གི་ད་འཛམ་གླིང་གི་རྒྱལ་ཁབ་སྐད་གྲགས་ཆེན་པོ་འདི་འདྲ་ཟིག་གི་སྤྱི་ཁ་15་ཟིག་གི་ཨ་ནི་རྒྱལ་དར། རྒྱ་མི་གི་དར་དེ་མགོ་མགོ་ལ་འདུག་དེ་དཔེ་རན་པོ་འདུག་དེ་བརྒྱུད་དེ་ཙམ་པ་ལ་ང་རང་གི་ད་ཁ་ན་ཌ་ཡིན་ན་ད་ཁྲིམས་མཐུན་གི་ཐོག་ནས་ཁོ་རང་ཚོ་བཟོ་རྒྱུ་དེ་འདྲ་རེད་ཤག་ཨ་ནི་ངས་ད་ངའི་ལས་འགུལ་དེ་བོད་རྒྱལ་ཁབ་དང་མི་རིགས་དེ་དེའི་ཆེད་དུ་ལས་འགུལ་སྤེལ་གི་ཡོད་རེད། དེ་བརྒྱུད་དེ་ཙམ་པ་ལ་ཨ་ནི་ངས་རྒྱ་ནག་དམར་པོའི་གཞུང་ལ་ཁ་གཏད་བཅག་གི་ཡོད་རེད། ཨ་ནི་རྒྱ་ནག་དམར་ཤོག་གི་དར་དམར་པོ་དེ་མཐོང་དུས་ཙམ་པ་ལ་ད་དེ་གི་དར་དམར་པོ་དེའི་འོག་ནས་ང་ཚོ་གི་ཤ་ཁྲག་གཅིག་པ་གི་ད་གངས་ཅན་པ་ཁྲི་ཕྲག་མང་པོ་ཟིག་ཚེ་སྲོག་འགྲོ་ཡོད་རེད། ད་ལྟ་ད་འགྲོ་དང་འགྲོ་བཞིན་པ་རེད། དེ་བརྒྱུད་དུས་ཙམ་པ་ལ་ད་དེ་ལ་དེ་མི་ཁ་ན་ཌ་ཟེར་ནས་བཞག་བཞག་ན་དེ་བདེ་མོ་མི་འདུག་བསམ་ནས་ང་རང་གི་དེ་བརྒྱུད་ནས་མར་འཐེན་བཞག་ཡིན། ལགས་སོ། དེ་དུས་ཡང་ཉེན་རྟོག་པ་དང་དེ་འདྲའི་ཡོང་དཀའ་ངལ་དེ་འདྲའི་འཕྲད་སོང་། ཉེན་རྟོག་པ་སླེབས་སོང་། ང་ལེན་ནས་རྗེས་ལ་དེ་ལ་ནི་དེ་རྩུབ་ཏུ་སོང་ན་ད་གྲོང་གསེབ་དེ་གི་ད་ལྟ་གི་ཝའིཊ་ཝུཌ་ཟེར་རྒྱུ་ད་ཊེན་སི་ཁེ་ན་ཌ་ཧའི་ཝེ་17་རེད། དེ་བརྒྱུད་དུས་ཙམ་པ་ལ་དེ་ལ་ནི་ མྱི་དེ་འདྲ་མང་པོ་དབྱིན་ཇི་དེ་འདྲ་མང་པོ་དེ་ལ་ཚོང་ཁང་དང་ཟ་ཁང་འདུག་ཨ་ནི་ཁོང་ཚོ་གི་ད་བརྙན་ཐུང་འདྲ་བོ་དེ་འདྲ་རྒྱག་གི་འདུག་ཁ་ཤས་དགའ་བསུ་བྱེད་གི་འདུག་ཁ་ཤས་ནི་གད་མོ་འདྲ་ཤོར། དེ་མོ་ཅིག་འདུག་ཨ་ནི་ངས་དེ་མར་སླེབས་ནས་སྐར་མ་8་9་ཙམ་གྱི་རྗེས་ལ་ཨ་ནི་ཉེན་རྟོག་པ་ས་གནས་དེ་གི་ཉེན་རྟོག་པ་དེ་འདྲ་སླེབས་སོང་། ཨ་ནི་ཁོ་རང་ཚོ་གི་ང་ལ་བཀག་འདུག་ད་ཁོ་རང་ཚོ་ང་དྲི་བ་དེ་འདྲ་གཏོང་གི་འདུག་ཨ་ནི་ཁྱོད་རང་གི་ལག་ཁྱེར་ID་དེ་འདྲ་ཁུར་ཤོག་ཟེར། ཨ་ནི་ངས་ཁོ་རང་ཚོ་ལ་ང་ཁ་ན་ཌ་གི་ད་ལྟ་གི་ཝན་ཁུ་ཝར་གི་རྒྱ་ནག་གཞུང་ཚབ་ཁང་ནས་ཨ་ནི་ངས་ད་ལྟ་གི་ལས་འགུལ་འདི་འགོ་བརྩམས་ཡིན། ངས་ལས་འགུལ་འདི་འགོ་བརྩམས་དགོས་ཡག་གི་རྐང་འཁོར་འདིའི་ཐོག་ནས་ངས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ངས་འདི་འདྲ་བྱས་ན་ཚབ་བྱས་ནས་ངས་འདི་བྱས་ནས་གོ་རྟོགས་ཁ་ན་ཌ་གི་ས་གནས་རྣམ་པ་སྣ་ཚོགས་ལ་འདི་འདྲ་སྤེལ་ནས་འགྲོ་གི་ཡོད་ཟེར་ནས་ཨ་ནི་ངས་བརྙན་ཐུང་དེ་ཁོ་རང་ཚོ་ལ་བསྟན་ཡིན། དེ་རྗེས་ལ་ཁོ་རང་ཚོ་གིས་ཨ་ནི་ང་ལོ་རྒྱུས་འདྲ་བོ་འདི་ཚོ་འགྲེལ་བཤད་རྒྱག་དགོས་འདུག་ཨ་ནི་ཁྱོད་རང་ཚོ་གིས་ང་ཧ་གོ་དགོས་ཀྱི་ཡོད་ན་ཁྱོད་རང་ཚོ་གིས་ཁ་ན་ཌ་གི་ཁྲོ་རོན་ཁྲོ་གྲོང་ཁྱེར་གི་ཨ་ནི་ད་ལྟ་གི་ང་ཚོ་གི་ཁ་ན་ཌ་རྒྱལ་ཡོངས་ཀྱི་གསང་བ་ལས་ཁུངས་ད་ལྟ་གི་RCMP་ཟེར་གི་རེད། ད་undercover དེ་ལ་འབྲེལ་བ་བྱས་ཏེ་ཁ་ན་ཌ་གི་ཁོ་རང་ཚོ་གིས་ཨ་ནི་ང་མཉམ་དུ་ལོ་4་དང་གཅིག་གི་ང་མཉམ་དུ་ག་དུས་ཡིན་ན་གཟའ་ལྷག་པ་ངའི་རྐུབ་ལ་ཁོང་ཚོ་གིས་ད་རྒྱུག་བསྡད་ཡོད་རེད། ང་ལ་འདི་འདྲ་བྱ་གི་ཡོད་རེད། དེ་ཁྱོད་རང་ཚོ་ཁོང་སྐད་ཆ་དྲིས་ཏེ་ཁོ་རང་ཚོ་གིས་ང་སུ་ཡིན་མིན་དེ་ཁོ་རང་ཚོ་ཧ་གོ་གི་རེད་ལབ་ཡིན། ཨ་ནི་ཁོ་རང་ཚོ་ཁ་པར་འདྲ་བཏང་འདི་འདྲ་བྱས་ནས་ཨ་ནི་ཁོ་རང་ཚོ་གིས་འདི་འདྲ་བྱས་ནས་ཨ་ནི་ང་བཏང་སོང་། ཨ་ལེ་ལགས་སོ་ལགས་སོ་སངས་སྐྱབས་ལགས། དེ་ནས་ད་ལྟ་ཟླ་བ་ལགས་ད་ཁྱེད་རྣམ་པ་ལས་འགུལ་སྤེལ་ཆེད་ཕལ་ཆེར་ད་དེ་རིང་ཉི་མ་མཐའ་མ་དེ་རེད་བ། ཁྱོན་བསྡོམས་ཉི་མ་17་ལྷག་ལ་སྤེལ་ཡིན་ས་རེད། ཁྱེད་རྣམ་པ་ད་བོད་དོན་ནི་རྒྱང་རྒྱུག་ལབ་གི་འདུག་བ། གཙོ་བོ་ལས་འགུལ་སྤེལ་དེ་ག་རེ་བྱེད་དགོས་རེད། ཉི་མ་གང་ས་རྒྱུག་གི་ཡོད་རེད་བས། ག་འདྲ་འདྲ་བོ་སྤེལ་གི་ཡོད་རེད། ཨོ་གཙོ་བོ་ད་ང་ཚོ་སྤྱི་བཏང་གི་ང་མཉམ་དུ་ད་ལྟ་ཕྱག་རོགས་བྱེད་མཁན་མི་བདུན་ཆགས་ཀྱི་ཡོད་ར། ང་ཚོ་ད་ལྟ་རྒྱང་རྒྱུག་སྤེལ་མཁན་ད་ལྟ་འདི་ལས་གཞི་ལ་ང་ཚོ་མི་བདུན་ཡོད། བདུན་ནང་ནས་ནི་མི་ལྔ་དེ་རྒྱུག་མཁན་དུ་རྒྱང་རྒྱུག་རྒྱུག་མཁན་དུ་ཆགས་བསྡད་ཀྱི་ཡོད། མི་གཉིས་དེ་རྐང་ག་རི་བཏང་མཁན། ད་ང་ཚོ་ཉི་མ་གཅིག་ལ་སྤྱི་བཏང་གི་ཉི་མ་19་གི་རིང་ང་ཚོ་འདུག་ཕྱི་ཟླ་10་པའི་ཚེས་1་ནས་འགོ་བཙུགས་བྱས་དེ་རིང་ཕྱི་ཟླ་10་པའི་ཚེས་19་འདི་ང་ཚོ་ཉི་མ་མཐའ་མ་འདུག་ཉི་མ་19་གི་མཐའ་མ་འདུག་ཆགས་བསྡད་ཀྱི་ཡོད། ཉི་མ་གཅིག་གི་རིང་ལ་ང་ཚོ་ད་ཀི་ལོ་མི་ཊར་80 85་འདུག་ང་ཚོ་གི་ད་མི་བརྗེ་པོ་བརྗེ་གི་བརྗེ་གི་འདུག་ང་ཚོ་མི་ལྔ་རྒྱུག་ཡ་དེ་འདུག་མུ་མཐུད་ནས་རྒྱུག་བསྡད་ཀྱི་ཡོད། ཨ་ནི་ཉི་མ་གཅིག་གི་སྒང་ལ་སྤྱི་བཏང་གི་མི་ཐུག་ཡ་རེད། ས་ཆ་འདྲ་མི་འདྲ་སླེབས་འདུག་བ་ལ་མི་ཐུག་ཡ་རེད། ད་གིན་སངས་རྒྱས་སྐྱབས་ཀྱིས་གསུངས་པ་ནང་བཞིན་ང་ཚོ་ཡི་གི་ད་ལྟའི་ཤོག་གུ་བཀྲམ་ཡ་རེད། དེ་གས་ང་ཚོ་བྱས་དང་བྱེད་བཞིན་པ་ཡིན། དེ་ཡིན་དུས་ཙམ་པ་ང་ཚོ་ཉི་མ་གཅིག་གི་འགོ་བཙུགས་ནས་དེ་རིང་ཉི་མ་19་འདུག་ཆགས་བསྡད་ཀྱི་ཡོད། དེ་ཡིན་ཙང་དེ་རིང་རྩིས་བཞག་པ་ཡིན་ན་དེ་འདྲའི་ང་ཚོ་གི་ཤོག་ལྷེ་དེ་འདྲའི་ང་ཚོ་2000་མན་དུ་བཀྲམ་ཐུབ་ཡ་གི་དེ་གོ་སྐབས་བྱུང་སོང་ལ་འདི་གཅིག་ཞུ་ཡ་ཡིན། ལགས་སོ། ཁྱེད་རྣམ་པ་གི་ཤོག་དེའི་ནང་ལ་ད་དགོས་འདུན་དང་དེ་ཚོ་ཡིན་གྱི་རེད། དགོས་འདུན་ག་རེ་ག་རེ་བཏོན་ཡོད་ན། ལགས། གཙོ་བོ་ང་ཚོ་གི་ད་ལོ་གི་ད་ཅིག་དོན་ཚན་གསུམ་ཅིག་བྱས་ཡོད། དོན་ཚན་དང་པོ་དེ་ནི་བོད་རྒྱ་འབྲེལ་མོལ་ཡོང་ཡ་གི་ཆེད་དུ་བྱས། ཨ་ནི་གཉིས་པ་དེ་ནི་སྐུ་ཚེ་པཎ་ཆེན་རིན་པོ་ཆེ་དང་ཨ་ནི་བོད་ནང་གི་ཆབ་སྲིད་བཙོན་པ་གང་མགྱོགས་གློད་གྲོལ་གཏང་དགོས་ཡོད་ལ་ནི་གསུམ་པ་དེ་ང་ཚོ་གོང་ས་མཆོག་བོད་ནང་དུ་མྱུར་དུ་ཕེབས་ཐུབ་ཡ་གི་འདུག་ང་ཚོ་དོན་ཚན་གསུམ་འདི་སྒང་ལ་ང་ཚོ་ད་ལོ་གི་ཅིག་དྲིལ་བསྒྲགས་བྱེད་ཡ་དེ་དེ་གས་ཅིག་གནང་བཞིན་པ་རེད་ལ་འདི་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་ལམ་བར་ནས་ད་དེ་འདྲའི་ཤོག་གུ་ད་དེ་འདྲའི་སྤྲད་ནས་ཡོང་དུས་སྐབས་ལ་མི་དེ་ཚོ་གི་རྣམ་འགྱུར་ག་འདྲས་བསྟན་གི་འདུག་ཤོག་གུ་ད་དེ་ཚོ་སྒང་ལ་ཡ་ཅིག་བལྟས། ཨ་ནི་དེ་དང་མཉམ་དུ་ཡ་སྐད་ཆ་དྲི་ཡ་ད་དེ་འདྲས་ཡོང་གི་འདུག་ཡ། གཙོ་བོ་ང་ཚོས་མང་ཆེ་བ་དེ་ག་རེ་འདུག་ལབ་ན་སྤྱི་བཏང་གི་ད་ང་ཚོ་ད་ལོ་ལོ་གསུམ་པ་ཆགས་བསྡད་ཡོད་རེད། ལོ་དང་ཤོས་དེ་ང་ཚོ་2020་ནས་འགོ་བཙུགས་རེད། ད་ལོ་དེ་ཐེངས་གསུམ་པ་ཆགས་དུས་སྐབས་ལ་ཁོ་རང་ཚོ་གི་ད་ཅིག་ཕེ་སི་བུག་ཡིན་ནའི་རེད། ང་ཚོ་སོ་ཤལ་མི་ཌི་ཡ་གི་ད་ལྟ་ཨིན་སི་ཊ་གྷ་རམ་པེ་ཇི་ཡོད་རེད། དེ་གའི་སྒང་ལ་ཅིག་ཕལ་ཆེར་ཁོ་རང་ཚོ་གི་ཕོ་ལོ་བྱེད་ཀྱི་ཡོད་ས་འདུག་བྱེད་དུས་ལ་མང་ཆེ་བ་གི་བོད་དོན་སྐོར་ལ་སྤྱི་བཏང་གི་ཧ་གོ་ཡ་དགོས་འདུག་དེ་ཡིན་པ་ཡིན་ན་ང་ཚོ་ད་ཅིག་དམིགས་བསལ་གྱི་ད་བོད་དེ་ད་ཁ་ཤས་ཀྱིས་ཧ་མ་གོ་འདུག་བསམ་པ་ང་ཚོས་དུས་ཚོད་ལེན་བྱས་རྒྱུག་ཤར་གློད་ཀྱི་གློད་ཀྱི་ཡང་སྐར་མ་གཅིག་གཉིས་འདུག་བཀག་བྱས་ལམ་ཁ་ལ་འགྲེལ་བཤད་བརྒྱབ་བྱས་འདུག་བྱེད་ཡ་གི་འདུག་འབད་བརྩོན་བྱེད་ཀྱི་ཡོད་ལ་འདི་གཅིག་ཞུ་ཡ་ཡིན། ལགས་སོ། ད་རྒྱུག་ཤར་ལེན་དུས་སྐབས་ལ་ཡ་ཅིག་ད་ལྟ་ཁེ་ན་ཌ་གི་གནམ་གཤིས་དང་དེ་ཚོ་ཡ་ཉི་མ་མང་པོ་ལ་རྒྱུག་ཤར་ལེན་དུས་སྐབས་ལ་ཡ་གནམ་གཤིས་དང་དེ་ཚོ་ཡ་འདྲ་མི་འདྲ་ཁྱོད་ཚོ་ལ་ཐུག་གི་ཡོད་ཀྱི་རེད། དེ་ནང་བཞིན་ལམ་ཁ་གི་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་སོང་། རྩ་བའི་ང་ཚོ་འདི་རེད་ཤག་སྤྱི་བཏང་གི་ང་ཚོ་འགོ་བཙུགས་དུས་ཙམ་པ་ཊོ་རོན་ཊོ་གི་གནམ་གཤིས་འདི་དཔེ་འདི་རེད། བསིལ་པོ་རེད། འདི་གཞུག་ལ་ང་ཚོ་མོན་ཊི་རི་ཡལ་འདི་སྔོན་བྱས་ན་ཊོ་རོན་ཊོ་ནས་ཆུ་ཚོད་6་གི་ལམ་ཁ་རེད། གལ་སྲིད་མོ་ཊ་བཏང་དགོས། མོ་ཊ་བཏང་འགྲོ་བ་ཡིན་པ་ཡིན་ན། དེ་ཡིན་པས་ན་ང་ཚོ་ད་རྒྱང་རྒྱུག་གི་འདུ་བརྒྱུད་རིམ་བྱས་ནས་ང་ཚོ་གི་འདུ་ཉི་མ་7་གྱི་རིང་ལ་འདུ་འགོ་བཙུགས་དུས་ཙམ་པ་གནམ་གཤིས་ཀྱི་འགྱུར་བ་ཐེབས་བྱས། ཨ་ནི་དམིགས་བསལ་གྱི་ང་ཚོ་ས་གནས་ཨོ་ཊ་ཝ་ནས་ཚུར་ཐོན་དུས་ཙམ་པ་ཆར་པ་དེ་རིང་བར་དུ་ཆར་པ་ཐུག་ཐུག་པ་རེད། འདི་ཡིན་ཙང་གནམ་གཤིས་དང་ཨ་ནི་དམིགས་བསལ་དགོང་དག་ ཡར་མར་བསྡད་ས་དང་དེ་གའི་དཀའ་ངལ། སྤྱིར་བཏང་གི་དཀའ་ངལ་དེ་གའི་དཀའ་ངལ་ག་ཡེ་མ་རེད། ག་ལབ་ན་བོད་ནང་ལོགས་ཀྱི་ད་ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་དཔེ་གདུག་རྩུབ་ཀྱི་འོག་མྱོང་དང་མྱོང་བཞིན་པ་རེད། དེ་གི་དཀའ་ངལ་འདི་དེ་གའི་བརྩི་བ་ཡིན་པ་ཡིན་ན་ང་ཚོ་དཀའ་ངལ་དེ་ག་ཡེ་མ་རེད། ཡིན་པ་ཡིན་ན་གནམ་གཤིས་དང་ནི་དགོང་དག་ཡར་མར་བསྡད་ཡ་གི་དཀའ་ངལ་ཏིས་ཏིས་ཡོང་གི་འདུག་ལབ་འདི་གཅིག་ཞུ་ཡ་ཡིན། ལགས་སོ། དེ་ནས་ད་སངས་རྒྱས་སྐྱབས་ལགས། ཁྱོད་རང་གཅིག་པོ་གིས་ལས་འགུལ་སྤེལ་རེད་བ། མི་གཅིག་གིས་ལས་འགུལ་སྤེལ་ནས་ཟླ་བ་གཉིས་དང་ཉི་མ་ཁ་ཤས་ལ་ལས་འགུལ་སྤེལ་ནས་ཡོང་དུས་སྐབས་ལ། མཚམས་མཚམས་ནས་ཅིག་ཡ་མི་མེད་ལུང་སྟོང་དེ་འདྲ་ལ་ཡ་ཐུག་ཡོད་ཀྱི་རེད། མཚམས་མཚམས་ནས་ཅིག་ས་ཆ་ད་ག་ལབ་དགོས་རེད། གནམ་གཤིས་དང་དེ་འདྲའི་ངས་བརྙན་པར་ཁ་ཤས་ཀྱི་ནང་མཐོང་སོང་། ཆར་པ་ཧ་ལས་པ་བཏང་གི་ཡོད་པ་དང་དེ་འདྲའི་གི་ནང་ལ་ཅིག་འདམ་ནང་ལ་ལྷུང་ཡོད་པ་དང་དེ་འདྲའི་མཐོང་སོང་། ཁྱོད་རང་གི་ལམ་བར་གི་དཀའ་ངལ་ཆེ་ཤོས་དང་དེ་ཚོ་གང་འཕྲད་སོང་། ཨོ་རེད། ད་ལམ་ཁ་ལ་དང་ལེན་བྱེད་དགོས་ཡ་ད་ཁ་ཤས་ཤིག་ཡོད་རེད། ཨ་ནི་ལམ་ཁ་ལ་ད་སོ་སོ་གི་ཉི་མ་རེ་རེ་གི་ཉི་མ་རེ་རེ་ལ་ད་ཅིག་ཀི་ལོ་མི་ཊར་མང་པོ་ཞིག་བརྒལ་དགོས་རེད། དེ་ཀི་ལོ་མི་ཊར་ད་ཅིག་ཆུ་ཚོད་1་འགྲོ་དགོས་ན་ཞིག་སྐབས་ལ་ཞི་བདེ་ལ་གཟུགས་པོ་གི་སྐབས་ལ་རྒྱག་དགོས་རེད། སེམས་གི་བེད་སྤྱོད་བཏང་ཅིང་ཀླད་པ་བེད་སྤྱོད་བཏང་ཅིང་ན་ཡང་ཅིག་གང་གང་འགྲོ་དགོས། ཨ་ནི་ལམ་ཁ་དེ་ཚོ་ལ་ཡང་ཅིག་ཉེན་ཁ་ཆེན་པོ་ཡོད་རེད། ལམ་ཁ་གཅིག་པོ་འགྲོ་དེ་གཅིག་པོ་མ་རེད། ཡང་ལམ་ཁ་ལ་ལམ་ཆེན་ད་དེ་རིགས་འགྲོ་དུས་ལམ་ཁ་ཁ་ཤས་དཔེ་མོ་ཊ་མང་པོ་ཡོད་རེད། ད་ཧའི་ཝེ་རྩིབ་ལ་འགྲོ་དུས་ལམ་ཁ་ཁ་ཤས་དཔེ་ལམ་ཁ་ཆུང་ཆུང་། ཨ་ནི་ཉེན་ཁ་ཆེན་པོ་ཞིག་ཡོད་རེད། རྒྱབ་ལོགས་ལ་མོ་ཊ་ཧང་སང་ཆེན་པོ་དེ་འདྲ་རྐྱང་རྐྱང་མང་པོ་ཞིག་འགྲོ་གི་རེད། སྐབས་ལ་ཡོད་རེད། ཨ་ནི་མཚམས་མཚམས་ལ་ད་ཅི་ད་8་པ་9་པ་ལ་ང་ད་ཉི་མ་ཚ་བོ་གི་ནང་འགྲོ་དགོས་རེད། ཞག་ཁ་ནས་ཡར་སླེབས་དུས་ཙམ་པ་ལ་ཉི་མ་གདོང་པ་རྒྱབ་དེ་ཅི་ཉི་མ་གི་ནང་ད་དེས་ཉི་མ་ལ་དང་ལེན་བྱེད་དགོས་ཡ་ཡོད་རེད། དེ་ནི་ད་ཅི་ད་9་པ་གི་ཟླ་མཇུག་དང་10་པ་གི་ནང་ལོགས་ལ་ད་ཡང་གནམ་གཤིས་གྲང་མོ་རེད། དེ་ནི་ཆར་པ་གཏོང་ཡ་རེད། ཆར་པ་ནང་འགྲོ་དགོས་ཡ། དེ་ནས་ཡང་ཅིག་ས་སྟོང་ལུང་སྟོང་དེ་ལ་ཁ་ལག་མི་རག་རྒྱུ་གི་དཀའ་ངལ་ཡོད་རེད། དེ་ནས་ཡང་ཅིག་ས་སྟོང་ལུང་སྟོང་ལ་ཉལ་དགོས་རྒྱུ་ཡོད་རེད། མི་གཅིག་གི་མེད་ས་ད་གང་ལས་ནས་དགོང་དག་དེ་འདྲ་ཉལ་དགོས་ཡ་མང་པོ་ཡོད་རེད། དེ་གི་ད་གཙོ་བོ་གདོང་ལེན་བྱེད་དགོས་ཡ་དེ་འདྲ་རེད། ཅིག་ཉེན་ཁ་ཆེན་པོ་འདྲ་བོ་དེ་ག་རེ་ཡོད་རེད་ལབ་ན། ད་དེ་ཁ་ན་ཌ་གི་ནང་ལ་ཞིག་ཁ་ན་ཌ་འཛམ་གླིང་གི་རྒྱལ་ཁབ་ཆེ་ཤོས་གཉིས་པ་རེད། ས་སྟོང་ལུང་སྟོང་མང་པོ་ཡོད་རེད། ནགས་མང་པོ་ཡོད་ས་ཡོད་རེད། དེ་གི་གཅན་གཟན་ད་ཅིག་གཅན་གཟན་ཉེན་ཁ་ཅན་གི་གཅན་གཟན་འདི་འདྲ་ཡོད། དོམ་ནག་པོ་ད་ཅིག་དཀར་པོ་ཟེར་རྒྱུ་འདྲ། ད་དེ་གི་ཅིག་ང་ཚོ་གི་དབྱིན་ཇི་གི་ནང་ད་འདི་དེ་དོ་ཅིག་དེ་འདྲ་ང་ཚོ་གི་mountain lion ཟེར་རྒྱུ་འདྲ། དེ་ནི་moose ཟེར་རྒྱུ་ན་དེ་ནི་ང་ཚོ་གི་དེ་འདྲ་འདྲ་མི་འདྲ་ཡོད་རེད། ད་དེ་ཚོ་དོམ་དེ་འདྲ་ལ་ང་ཐུག་ཡོད་རེད། དེ་གི་སྦྲུལ་དེ་འདྲ་ཡོད་རེད། ད་ཅིག་དེ་ཚོ་ལ་གདོང་ལེན་བྱེད་དགོས་ད་སྲོག་གི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཡོད་རེད། ད་ང་ད་ཅིག་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དྲིན་སེམས་མ་བཅངས་པ་ནང་བཞིན་གི་ཅིག་སོ་སོ་ཁ་ན་ཌ་རྒྱལ་ཡོངས་ལ་འདི་འདྲ་བྱས་ནས་སོ་སོ་གཅིག་པུ་འགྲོ་དུས་ཙམ་གི་སེམས་གི་ནང་ག་དུས་ཡིན་ན་གཉིད་སད་དུས་དགོང་དག་མར་ཉལ་ནས་ཞག་ག་མིག་སད་དུས་ན་སེམས་གི་ནང་ལོགས་ལ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་དངོས་གནས་དྲང་གནས་སེམས་གི་ནང་ཟིན་དུས་ཙམ་པ་ལ་ཨ་ནི་སོ་སོ་དེ་གཅིག་པུ་ད་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཨ་ནི་བོད་རྒྱལ་ཁབ་གི་དར་ད་བོད་མི་ས་ཡ་དྲུག་གི་སེམས་གི་ནང་བཅངས་ནས་ད་ཅིག་ཀུན་སློང་ཡག་པོ་ཟིག་ཐོག་ནས་སོ་སོ་རྒྱལ་ཁབ་དང་མི་རིགས་ཟིག་གི་སྤོབས་པ་ཟིག་སྐྱེ་བ་ལེན་ནས་འདི་མགོ་ཁུར་ནས་ས་ཆ་གང་བ་སླེབས་པ་ཡིན་ན་རེད། གང་བ་བསྡད་པ་ཡིན་ན་རེད། ས་སྟོང་ལུང་སྟོང་གང་བ་ཉེན་ཁ་ཆེན་པོ་ཡིན་ན་ཚེ་དཀའ་ངལ་མི་འདུག་ལགས་སོ། ལགས་སོ་ལགས་སོ། དེ་ནས་ངའི་དྲི་བ་མཐའ་མ་དེ་ཡིན། རྣམ་པ་གཉིས་ཆ་གི་ལན་རྡོག་རྡོག་རེ་གནང་རོགས། ཐོག་མ་དེ་ཟླ་བ་ལགས། ཁྱེད་རྣམ་པ་གི་ལས་འགུལ་འདི་ད་ལྟ་ཐེངས་གསུམ་པ་རེད་ལབ་གི་འདུག་ལས་འགུལ་ཐོག་མ་འདི་ཇི་ལྟར་འགོ་བཙུགས་པ་རེད། ལས་འགུལ་འདི་སྤེལ་གི་དམིགས་ཡུལ་གཙོ་བོ་དེ་གང་ཡིན་ནམ། ད་གཙོ་བོ་ད་རང་རེད། ང་ཚོ་ད་ཅིག་བོད་ནང་གི་བཞུགས་མཁན་ད་ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་འདུག་རྒྱ་ནག་གི་གདུག་རྩུབ་ཀྱི་བར་འདུག་མྱངས་བསྡད་ཡོད་རེད། ད་ང་ཚོ་ད་ཕྱི་ལོགས་ཀྱི་ལུང་པ་འདུག་དེ་འདྲའི་གོ་སྐབས་དཔེ་བཟང་པོ་ཡོད་རེད། ད་ང་ཚོ་ག་རེ་བྱས་ནས་ལས་འགུལ་ག་རེ་བརྩམས་ནས་འདུག་སྤྱིར་བཏང་གི་ང་ཚོ་ལ་ཅིག་རང་དབང་ཡོད་རེད། འདི་ཡིན་ཙང་ད་མི་རེ་ངོ་རེ་གི་ལས་འགན་རེད་ལབ་ནས་འདི་ང་ཚོ་གི་དུས་ནམ་དུ་འདུག་སེམས་ལ་འདུག་བཅངས་བྱས་འདུག་ང་ཚོ་གི་ལས་འགུལ་བརྩམས་ཡག་གི་འདུག་ང་ཚོ་འགོ་བཙུགས་པ་རེད། འདི་ཡིན་ཙང་མཉམ་དུ་ག་རེ་ཞུ་ཡ་འདུག་ལབ་ན་ད་བོད་ནང་ལ་བཞུགས་མཁན་ད་ང་ཚོ་གི་ད་ཅིག་མཉམ་དུ་ད་ཕ་གི་སྐད་ཆ་བཤད་ཡ་དཔེ་ལས་སླ་པོ་རེད་ཤག་ཡིན་པ་ཡིན་ན་ཅིག་མྱང་ཡ་དེ་ཁོ་རང་ཚོ་ཕ་གི་ང་ཚོ་སྤུན་ཀྱག་དེ་ནས་རེད། ད་སོ་སོ་གི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་ཁོ་རང་ཚོ་ཕ་གི་མྱངས་བསྡད་ཡོད་རེད། འདི་ཡིན་པ་ཡིན་ན་ད་ང་ཚོ་གི་གདུང་སེམས་མཉམ་སྐྱེད་རེད། ནི་མ་འོངས་པ་མུ་མཐུད་ནས་ང་ཚོ་གི་ད་ཅིག་ལས་འགུལ་སྤེལ་ཡ་དང་ནི་མུ་མཐུད་ནས་གནང་ཡ་ཡི་ང་ཚོ་གི་ཆོད་སེམས་བརྟན་པོ་ཡོད་ལབ་འདི་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་ད་ལྟ་སངས་རྒྱས་སྐྱབས་ལགས། ཁྱོད་རང་ཡིན་ན་ད་ལྟ་2018་ལོ་ནས་ད་གཟའ་ལྷག་པ་མང་ཆེ་ཤོས་ལ་རྒྱ་ནག་གཞུང་ཚབ་ཀྱི་སྒོ་མདུན་ནས་ད་ལྟ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ནང་བཞིན་2000་ལོ། 2021། 2022། ལོ་གསུམ་ལ་བསྟུད་མར་ད་རྐང་པ་བརྒྱབ་བྱས། ཉི་མ་མང་པོ་ལ་རྐང་པ་བརྒྱབ་བྱས། གྲོང་ཁྱེར་དང་གྲོང་ཁྱེར་གྱི་བར་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཐེངས་གསུམ་སྤེལ་སོང་། དེ་ནས་ད་ཐེངས་ཁྱོད་རང་གི་ཟླ་བ་གཉིས་དང་ ཟླ་བ་2་ལྷག་ལ་ཨ་ནི་འདི་འདྲའི་གི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ཤག་ཁྱོད་རང་མི་སྒེར་བ་གཅིག་གི་ངོས་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་དགོས་ཡ་འདི་རྒྱུན་སྐྱོང་དགོས་ཡ་འདི་གནད་འགག་དང་ཨ་ནི་ནུས་པ་ག་འདྲ་ཐོན་གི་འདུག་བསམ་གི་འདུག་ཨོ་རེད། ད་ང་ལས་འགུལ་སྤེལ་དགོས་ཡ་དེ་ང་སོ་སོ་བོད་ནས་སྐྱེས་རྒྱུ་རེད། ཨ་ནི་སོ་སོ་བོད་ཀྱི་ནང་སྐྱེས་དུས་སོ་སོ་བོད་ཀྱི་ནང་གི་དཀའ་རྙོག་དེ་དངོས་ཡོད་གནས་ཚུལ་ཧ་གོ་གི་རེད། འབྲེལ་བ་རྒྱག་དགོས་ན་ད་ལྟ་འབྲེལ་བ་རྒྱག་ཤེས་དགོས་ན་བ་གི་རེད། དེ་ནས་སོ་སོ་གི་ང་འདྲ་ཟིག་མཚོན་ན་སོ་སོ་བོད་ནས་སྐྱེས་རྒྱུ་ཡིན། ཨ་ནི་པཱ་ལགས་མ་ལགས་དེ་ཤ་ཁྲག་གཅིག་པའི་གི་ཕ་མ་གཅིག་པ་དེ་ཚོ་ད་ལྟ་ཡིན་ན་རྒྱ་ནག་གི་གདུག་རྩུབ་ཀྱི་འོག་ནས་མྱོང་དང་མྱོང་བཞིན་པ་རེད། དེ་བྱེད་དུས་ཙམ་པར་སོ་སོ་གི་དེ་ཚོར་བའི་སྒང་ནས་ད་སོ་སོ་ད་འདི་ལས་འགུལ་སྤེལ་དགོས་ཡ་དེ། ཁ་ན་ཌ་གི་འདི་འདྲ་གི་རྒྱལ་ཁབ་ཆེ་དང་ལྡན་པ་འདི་མོ་གི་རྒྱལ་ཁབ་ཡག་པོ་ཞིག་གི་ནང་ལོགས་ལ་ཨ་ནི་སོ་སོ་བོད་པ་ཞིག་གི་སྐྱེ་བ་ཞིག་ལེན་རེད། སོ་སོ་མི་རིགས་དང་རྒྱལ་ཁབ་ལ་དཀའ་ངལ་ཡོད་རེད། སོ་སོ་གི་སྐྱེ་བ་འདི་ཞིག་གི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་བཙན་བྱོལ་ལུང་པ་འདི་འདྲ་ཞིག་གི་ནང་ལ་སོ་སོ་རྒྱལ་ཁབ་ད་སོ་སོ་ནས་དེ་ལ་བསྡད་མ་ཐུབ་པ་འདི་འདྲ་གི་བཙན་བྱོལ་ལུང་པ་རྒྱ་གར་ལ་བཞུགས་བསྡད་ཡོད་རེད། ད་འདི་འདྲ་ཞིག་ཡིན་པའི་ཆ་ནས་སོ་སོ་ཡིན་ན་ད་ཁ་ན་ཌ་གི་མི་སེར་ཆགས་བསྡད་ན། པཱ་ལགས་མ་ལགས་ལ་ཐུག་ཡག་གི་ད་ལྟ་འདི་འདྲ་གི་རང་དབང་ད་ལྟ་མི་འདུག་དེ་བྱེད་དུས་ཙམ་པ་ལ་སོ་སོ་གི་མི་རིགས་དང་རྒྱལ་ཁབ་འདི་ལ་དཀའ་ངལ་ཆེན་པོ་ཞིག་ཡོད་པའི་ཧ་གོ་བའི་ཐོག་ནས་ཨ་ནི་སོ་སོ་གི་ཤ་ཁྲག་གཅིག་པ་འདི་ཚོ་གི་བོད་གི་ནང་ལ་རྒྱལ་གཅེས་དཔའ་བོ་དཔའ་མོ་ད་2009་གི་སྤྱི་ཟླ་2་པ་ཚེས་པ་27་ནས་ད་ལྟ་གི་2022་གི་སྤྱི་ཟླ་ད་ལྟ་གི་སྤྱི་ཟླ་3་པ་བར་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་བོད་ཕྱི་ནང་ལ་170་ཐམ་པ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་ན་རེད། ང་ཚོ་གི་ཆེད་བཏང་ཡོད་རེད། དེ་བྱེད་དུས་ད་ང་ཡིན་ན་ད་བོད་པ་ཞིག་ཡིན་པའི་ཆ་ནས་སོ་སོ་ལ་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་སོ་སོ་ལ་འགན་ཐེབས་པ་ཞིག་ཡོད་རེད་བསམ་ནོ་གི་འགན་ཅིག་འཁུར་བའི་ཐོག་ནས་ད་ཅིག་སོ་སོ་རྒྱལ་ཁབ་མི་རིགས་འདི་ཅིག་ཕན་གི་ཡོད་རེད་བསམ་ནོ་གི་ད་ལས་འགུལ་ཅིག་རིགས་མི་འདྲ་ཅིག་མི་འདྲ་ཅིག་སྒང་ནས་བརྩམས་ཡིན། ད་ལས་འགུལ་དང་པོ་དེ་2018་གི་སྤྱི་ཟླ་དང་པོ་གི་གཟའ་ལྷག་དཀར་ནས་ད་ལྟ་བར་ལོགས་ལ། ད་ལས་འགུལ་དེ་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་སྤེལ་ནས་ད་ལོ་4་དང་ཟླ་བ་10་ཐམ་པ་འགྲོ་སོང་། ཨ་ནི་དེའི་ནང་ལོགས་ལ་ཨ་ནི་ངའི་ལས་འགུལ་མི་འདྲ་གི་རིགས་གཉིས་དེ་ག་རེ་ཟེར་ན་བོད་དང་ཞི་བའི་གོམ་བགྲོད་2020་གི་ལོ་དེ་ཐོག་དང་པོ་དེ་འགོ་དེ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་རྗེས་དྲན་གྱི་ལོ་གི་དེ་ལ་འགོ་ཊོ་རོན་ཊོ་གི་རྒྱ་ནག་གཞུང་ཚབ་ཁང་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ། ཨོ་ཊ་ཝ་ནས་ཊོ་རོན་ཊོ་བར་ལོགས་ལ་ད་ཀི་ལོ་མི་ཊར་1000་ཙམ་རིང་ལ་འདི་འདྲ་བྱས་ནས་ད་འདི་གི་ད་ཟིན་པ་ཡིན། ལགས་སོ་ལགས་སོ། ཨ་ནི་རྣམ་པ་གཉིས་ཆ་ལ་བཀའ་དྲིན་ཆེ་ཞུ་གི་ཡིན། དུས་ཚོད་དབང་གིས་དེ་རིང་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ཟླ་བ་ལགས་ཐུགས་རྗེ་ཆེ་གནང་། སངས་སྐྱབས་ལགས་ཐུགས་རྗེ་ཆེ་གནང་། ཨོ་ལགས་སོ།